རྣམ་པ་ཚང་མ་སྐུ་ཁམས་བཟང་། ད་ང་ཚོས་ཕ་སྐད་མ་སྐད་དེ་ཤེས་ལ་ཉེ་གི་དུས་ཚོད་འདི་ནང་ལོགས་ནང་ཨ་ནི་གཞོན་སྐྱེས་ལྷག་བསམ་ཅན་ཁ་ཤས་ཅིག་ཕ་སྐད་མ་སྐད་དེ་ཡག་ཅིག་སྲུང་སྐྱོབ་བྱེད་ཐུབ་ཡག་གི་རེ་བ་ནང་བྱེད་ཀྱི་འདུག་ཟེར། དེ་འདྲ་སོང་ཙང་དྲ་རྒྱ་གི་ཐོག་ནས་ཨ་ནི་དེ་འདྲའི་བྱས་འདི་ཡག་གི་བརྙན་ཚན་པ་ཁ་ཅིག་རྣམ་པ་ཚོ་ནས་སྤྱན་འབུལ་ཞུ་ཡ་ཡིན། རྣམ་པ་ཚོ་གི་དེ་ཐོག་ནས་གཟིགས། དེ་ནི་སོ་སོ་བསམ་དང་སོ་སོའི་ཕ་སྐད་མ་སྐད་ཀྱི་ཐོག་ནས་སོ་སོ་བྱེད་ཐུབ་ཡག་ག་རེ་འདུག་ནུས་པ་བཏོན་ཐུབ་ཡག་ག་རེ་འདུག་མི་ནུས་པ་སྤེལ་ཐུབ་ཡག་ག་རེ་འདུག་དགོངས་པ་བཞེས་ཡག་གི་རེ་བ་དང་སྨོན་ལམ་ཞུ་གི་ཡོད་ཟེར་དེ་གཅིག་ཞུ་ཡ་ཡིན། ཨ་ལས་ང་ཐོབ་རྒྱག་གོ་རྒྱག་གྲོ་ཉེར་ཆེ་ཆེ། རང་མགོ་ཅན་ཡི་གེ་ག་ཚོད་རེད། རང་མགོ་ཅན་ཡི་གེ་12། ཁྱེད་རང་གི་ལེ་ཚན་དེ་ལས་དངོས་གནས་དཔེ་མི་སྲིད་པའི་ཡག་པོ་ཞེ་དྲག་འདུག་ནམ་རྒྱུན་འདི་ཅིག་དུས་ཚོད་ཡོད་པའི་སྐབས་ཡང་ཁོམ་པ་ར་བྱུང་བ་ཡིན་ན་སོ་སོའི་ལེ་ཚན་ལ་ཡང་ཐད་གཏོང་ལ་ཡང་ལྟ་ཡག་དགའ་པོ་ཞེ་དྲག་ཡོད། ལགས་སོ་ལགས་སོ། བཀའ་དྲིན་ཆེ། དངོས་གནས་དྲང་གནས། ཡ་དེ་ནས་དེ་རིང་ང་གི་ཐད་གཏོང་འདི་ལ་མྱོང་ཚོར་མི་འདྲ་བ་ག་འདྲ་བྱུང་སོང་ཅེས་ཐད་གཏོང་ནང་ལོགས་ལ་ཡང་ ཡག་པོ་ཞེ་དྲག་འདུག་ད་ཁྱེད་རང་གི་ཐད་གཏོང་དེ་ཡང་ཆ་བཞག་པ་ཡིན་ན་ཅིག་དྲི་བ་དྲིས་ལན་ཅིག་ད་མང་ཚོགས་ལ་ཡང་ཆ་བཞག་པ་ཡིན་ན་ཅིག་ལས་སླ་པོ་བྱས། ད་གཙོ་བོ་དེ་ག་རེ་དར་ཁྱབ་བྱས་རེད་ཟེར་ན། ད་ཅིག་ང་ཚོའི་ཕ་སྐད་དེ་མི་ཚང་མས་ཤེས་ཡག་ཅིག་འདི་དར་ཁྱབ་བྱས་དེ་རེད་གཏོང་བ། ད་ཅིག་ད་ལྟ་སྤྱི་ཚོགས་ཀྱི་འཕེལ་རྒྱས་དང་སྦྲགས་བྱས་མི་མང་པོ་ཅིག་གིས་མིང་ཚིག་མང་པོ་ཅིག་ད་སོ་སོའི་ཕ་སྐད་ཐོག་ནས་བཤད་ཡག་དེ་དཀའ་ལས་ཁག་པོ་ཞེ་དྲག་ཆགས་བཞག་འདུག་ཨ། རེད། ད་ཅིག་རྒན་གོག་ཅིག་ནས་ལས་ཅིག་དུས་ཁ་པར་ཁ་པར་ཀྱང་手机ཟེར་མི་ཤེས་ཅིག་ཁ་པར་ཁ་ནས་ཡང་མ་ཐོན་ཡག་ཅིག་འདི་བསམ་བློ་ཞིག་གཏོང་དུས་དངོས་གནས་བློ་ཕམ་དགོས་ཡག་ཅིག་རེད་ཤག་རེད་ལ་དངོས་གནས། ཨ་ནི་ད་བྱས་ཙང་ང་ཚོ་གཞོན་སྐྱེས་ཚོ་ང་རའི་ལྟ་བ་ནང་ལ་ཡང་ཅིག་དེ་རིང་ཁ་སང་གཞོན་སྐྱེས་དེ་ཚོ་ཅིག་ཡང་ཅིག་སོ་སོའི་མི་རིགས་དང་ད་མི་ད་ལྟ་རྒྱལ་ཁབ་སྲིད་ཇུས་བཟང་པོ་དེ་འདྲས་ཅིག་སྒང་ལ་ཡང་མི་ཅིག་སོ་སོའི་མི་རིགས་ཀྱི་རིག་གནས་དེ་ག་ལ་ཡང་དེ་བས་སློབ་སྦྱོང་བྱེད་ཡག་གི་གོ་སྐབས་དེ་འདྲས་ཅིག་ཡོད་རེད་པ། ད་དེའི་སྒང་ལ་ཡང་ང་ཚོས་བརྩོན་ལེན་བྱེད་དགོས་རེད་ཤག་ད་ཁ་ཤས་ཀྱིས་ཟེར་ན་ཅིག་སོ་སོའི་སྤུ་གུས་བོད་ཡིག་སྦྱང་དུས་ཙམ་པ་ཡང་ག་འདྲས་སོགས་རེད། ཨ་ཙི་ད་བོད་ཡིག་སྦྱང་དུས་སྐུ་ལས་ཁག་པོ་ཞེ་དྲག་འདུག་ད་སྤུ་གུ་སྡུག་པོ་དེ་འདྲས་སྟེར་གྱི་མེད་ཟེར་མཁན་འདྲས་ཡོད་འདུག་ཨ། འདྲས་ཐུག་དུས་ཡང་ངས་ང་རས་ག་འདྲས་ལོག་རེད། ང་རའི་ལྟ་བ་ཐོག་ནས་ཅིག་སློབ་གསོ་རྒྱག་གི་ཡོད། དཀའ་ལས་ཁག་དགོས་ཡ་གལ་ཡོད་མ་རེད། ག་ལེ་ག་ལེ་སྦྱངས་པ་ཡིན་ན་ག་ལེ་ག་ལེ་ཤེས་ཀྱི་རེད་པ། རེད་ལ། ཅིག་ལག་བཟང་མིན་སྤུ་གུ་ཡ་གང་གོ་ལོ་ཤེས་དགོས་ཡོད་ཟེར་ན་ཏག་ཏག་དེ་ཡིན་མ་རེད་པ། རེད་རེད་ལ། ཅིག་གལ་སྲིད་ཁོ་ཚོས་མ་སྦྱངས་ན་ཞུ་གོ་སྟོང་ཉིད་ལ་ཡ་ཕྱིན་པ་ཡིན་ན་བློ་ཕམ་པོ་ག་ཚོད་མ་རེད། རེད་དེ་ནས། ངོ་གཅིག་ནས་ཡིན་ན་ད་མི་དེ་ཚོ་གང་གོ་ཀྲུང་ཧྭ་མི་རིགས་ཀྱི་རིག་གནས་ཀྱི་གྲུབ་ཆ་གལ་ཆེན་ཞིག་ཆགས་བསྡད་ཡོད་རེད་པ། རེད་ལ། ཅིག་སྟོང་པ་ཆགས་པ་ཡིན་ན་བློ་ཕམ་དགོས་ཡ་ཞིག་རེད། རེད་རེད། ད་བློ་ཕམ་དགོས་ཡ་དེ་ད་ཅིག་སོག་པོ་ས་དེ་རེད་བ། སོག་པོའི་སྐད་དེ་ད་དཔེ་སྟོང་འགྲོ་འདུག་བ། རེད་ལ། ཅིག་ཡང་སྔོག་ཡོང་དུས་ཙམ་པ་དངོས་གནས་དཀའ་ལས་ཁག་པོ་ཞེ་དྲག་ཡོད་མ་རེད་པས། ལགས་སོ་ལགས་སོ། རེད་པ། ད་ཁྱེད་འདྲ་པོ་དེ་རིང་གི་ག་རེ་རེད། ད་ང་རང་གི་ཐད་གཏོང་གི་ལེ་ཚན་ལ་དེ་འདྲའི་སྐད་ཆ་བཤད་དེ་འདྲ་ཡིན་ན་དངོས་གནས་དྲང་གནས་དཔེ་དགའ་པོ་བྱུང་སོང་རེད། མུ་མཐུད་ནས་ཡང་ང་ལ་སེམས་ཚོར་ག་རེ་རེད། ད་སེམས་འགུལ་མི་འདྲ་བ་ཐེབས་སོང་། ཡང་ཅིག་ག་རེ་རེད། མུ་མཐུད་ནས་ག་འདྲ་བྱེད་དགོས་འདུག་ཧ་གོ་དེ་འདྲ་གི་བསམ་བློ་མང་པོ་ཅིག་སྤྲད་སོང་། དངོས་གནས་དྲང་གནས་བཀའ་དྲིན་ཆེ་ཞུ་གི་ཡིན། དེ་ནས་མཇུག་མཐར་སྨོན་ལམ་ཡག་པོ་ཅིག་རྒྱག་རོགས་གྱིས། ཅིག་མ་འོངས་ཁྱེད་རང་གི་ལེ་ཚན་དེ་ཡག་ཐོག་ཡག་བརྩེགས་ཡོང་བ་དང་། ད་ག་ནང་བཞིན་ད་ང་ཚོའི་ད་ལྟ་ཐད་གཏོང་གཟིགས་དང་གཟིགས་བཞིན་པའི་གཟིགས་མོ་བ་ལྷན་རྒྱས་ཡིན་ནའི་ལས་ཅིག་མ་འོངས་པའི་ལོ་ཟླའི་ནང་ལ་ཡང་སྐུ་གཟུགས་གསལ་ཐང་བྱ་བ་ལམ་འགྲོ། ཁྱིམ་ཚང་འཆམ་མཐུན། ནད་མེད་ཚེ་རིང་། གང་བསམ་ལས་ལ་རེ་བའི་འབྲས་བཟང་སྨིན་པའི་བཀྲ་ཤིས་སྨོན་འདུན་ཞུ་གི་ཡིན། ཐུགས་རྗེ་ཆེ། ལགས་སོ་ལགས་སོ། བཀའ་དྲིན་ཆེ། དངོས་གནས་དྲང་གནས། ཁ་པར། ཁ་པར་རེད་བ། ལགས་སོ་ལགས་སོ་ལགས་སོ། བཀའ་དྲིན་ཆེ། དངོས་གནས་དཔེ་ཡག་པོ་འདུག་ལགས། དེ་ང་རང་གྱོན་འདུག་ཅེས་དེ་ལ་ག་རེ་ཟེར་གི་རེད་ལགས། ཕྱུ་པ། ཁ་ནང་ལ་སོ་ལྟ་ཡོད་རེད། སོ་བདུན་ཡོད་རེད། སོ་བདུན། ངས་ཕར་ལྟ་འདུག་དུས་སོ་མང་པོ་ཅིག་མཐོང་གི་འདུག་ལགས། སོ་ཅོ་མེད། ཨ་ལ། སྦུག་མེད། དེ་སྐད་མང་པོ་མེད། མར་མི་དྭགས་གསུམ། མར་མི་དྭགས་གསུམ། གུ་རུ་རིན་པོ་ཆེ། རྒྱལ་པོ་སྲོང་བཙན་སྒམ་པོ། མཁན་པོ་བོ་དྷི་ས་ཏྭ། མ་རེད་མ་རེད། ཨོ་མ་ལ་མི་ལ་རས་པ། ག་འཇོ་མ་འཇོ་ལ་ཉེ་མ་རེད་ད། ག་འཇོ་མ་འཇོ། ཡ་ཡ་ཡ། ག་རེ་ཟེར་ལ། མི་ལ་རས་པ། ཨོ། ད་འགྲིག་འདུག་མ་པ། ཨོ་ལགས་སོ་ལགས་སོ་ལགས་སོ། དྭགས་པོ་པ། ལགས་སོ་ལགས་སོ་ལགས་སོ། འགྲིག་བྱུང་། མིང་ཟེར་ཡ་དེ་ལ། མོ་ལ་འདོད་ཆགས་དང་རྗེས་གྲུབ་གཉིས་ཡོང་། ཨོ་རེད་རེད་རེད་ལ། ཕུ་ཐོག་ལ་བོད་སྐད་ག་རེ་ལབ། རྒུན་འབྲུམ། ཨོ། ཡབ་རྟ་བདུན། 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 ཀ་ཡ་བཏགས་ཀྱ། ཁ་ཡ་བཏགས་ཁྱ། ག་ཡ་བཏགས་གྱ། པ་ཡ་བཏགས་པྱ། མ་ཡ་བཏགས་མྱ། ཕ་ཡ་བཏགས་ཕ། ཕ་ཡ་བཏགས་ཕྱ། ཨོ་ཡ། རེད་ལ། ཉིན་མཚན་ཆ་གཉིས་ག་རེ་གཉིས་རེད་ལ། ཉིན་མཚན་ཆ་གཉིས། ཉིན་མོ་དང་མཚན་མོ། ཨོ། དེ་ནས་ཅོ་ཅོ་ལ་བོད་སྐད་ག་རེ་ལབ་དགོས་རེད། ཅོ་ཅོ་ལ་ཨ་ཞང་ཟེར་རེད། ཨོ་འགྲིག་བྱུང་། ས་སྐྱ་ལེགས་བཤད་རྩོམ་པ་པོ་སུ་རེད། ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན། བོད་ཀྱི་ཡི་གེ་ལ་དབྱེ་ན་དུ་ཡོད་ལ། གཉིས། གཉིས་ཡོད་རེད་བ། ག་རེ་གཉིས་རེད། དབྱངས་དང་གསལ་བྱེད། རྒན་ཐད་གཏོང་དེ་འདར་དབྱངས་རྩེ་གི་རེད་བ་ལ། ལགས་སོ་ལགས་སོ། དེ་ཡོད། ཨོ་ཐུགས་མྱོང་ཡོད་ལ། ལགས་སོ། དེ་ནས་ཕ་ཡུལ་ག་ནས་རེད་ལ། ང་ཆབ་མདོ་གོ་འཇོ་རེད། ཆབ་མདོ་གོ་འཇོ། རེད། ཨོ་ལགས་སོ། རྒན་བོད་ཡིག་ཡག་པོ་ཡོད་རེད་བ་ལ། བོད་ཡིག་ དམིགས་བསལ་གྱི་ཤུགས་ཆེན་པོ་ཡག་པོ་ཟེར་ད་དེ་འདྲ་བྱས་ཡོད་མ་རེད། ཡིན་ནའི་ང་དེ་ད་དེ་གཅིག་པོ་ལས་ཀ་ལས་བསྡད་མཁན་དེ་འདྲ་ཅིག་ཡིན། ལགས་སོ་ལགས་སོ། དཔེ་མི་སྲིད་པ་ཡག་པོ་རེད། དངོས་གནས་རྗེས་སུ་ཡི་རང་ཡོད། ཡ་དེ་ནས་རྒན་ཁོང་ལ་དྲི་བ། ཡང་འཇུག་གཉིས་ག་རེ་གཉིས་རེད་ལགས། ཡང་འཇུག་ད་དང་ས། ད་དང་ས་གཉིས་ཡང་འཇུག་རེད་བ། རེད་རེད། འོ་ཡ་སྒང་དྲུག་ག་རེ་དྲུག་རེད། སྒང་དྲུག་སྨད་མདོ་སྒང་སྒང་དྲུག་ཟེར་གྱི་ཡོད་རེད། ག་འདྲ་ཟེར་སྒང་དྲུག་འགྲིག་རེད། སྨད་མདོ་སྒང་། སྒང་དྲུག་དེ་ཟུར་མོ་སྒང་། ཟུར་མོ་སྒང་། ཚ་བ་སྒང་། ཚ་བ་སྒང་། དེ་ནས་སྨར་ཁམས་སྒང་ཟེར་འགྲོ་གི་རེད། རེད་ལ། དེ་ནས་ག་རེ་ཡིན་ན་ད། སྤོ་འབོར་སྒང་། ལགས་སོ་ལགས། ད་དེ་ནས་གང་ག་ཅིག་ཤེས་མ་སོང་། ད་རྒན་ལ་དྲི་བ་ག་འདྲ་འགྲོ་གི་འདུག་ཟེར་ན། བོད་ཀྱི་ལོ་ཙཱ་བ་ཆེས་ཐོག་མ། ལོ་ཙཱ་བ་རིན་ཆེན་བཟང་པོ། ལོ་ཙཱ་བ་ཆེས་དང་པོ་དེ། མཁན་ཆེན་ཞི་བ་འཚོ། མ་རེད་ལ། ཨ་ན། དེ་རེད་བ། སློབ་དཔོན་ཐོན་མི་སམ་བྷོ་ཊ། ཨོ་ལགས་སོ་ལགས། འོ་ཡ་ད་རྒན་ལ་དྲི་བ་བཞི་ཡོད་རེད་བ། ལགས་སོ། ད་བོད་ཀྱི་མཁས་པ་མི་གསུམ་ག་རེ་གསུམ་རེད། མཉམ་དུ་སློབ་སྦྱོང་བཟོ་བ་རེད་ལ། ལགས་སོ། བོད་ཀྱི་མཁས་པ་མི་གསུམ། མཁས་པ་མི་གསུམ། མཁས་པ་མི་གསུམ་ག་རེ་ཡིན། དགོངས་དག་དམར་ཤཱཀྱ་མུ་ནེ། ལགས་སོ་ལགས། གཙང་། དེ་རེད་བ། གཡོ་དགེ་བའི་འབྱུང་གནས། ལགས་སོ། གཙང་རབ་གསལ། ལགས་སོ། དེ་གསུམ་རེད་བ། ལགས་སོ། ཡ་རྒན་དྲི་བ་ག་འདྲ་འདྲི་བ་འདུག་ཐ་སྙད་གསར་པ་དོན་འདྲ་རེད་ལ། ལགས་སོ། ད་ཆེན་པོ་ཤེས་མ་རེད་དགོངས་དག་ལགས་སོ་ལགས་སོ། གནད་འགག་ཡོད་མ་རེད། ང་ཚོ་ཚང་མ་ད་རུང་དུས་ཚོད་ཡོད་རེད། མཉམ་དུ་སློབ་སྦྱོང་བཟོ་འགྲིག་རེད་བ་ལ། ལགས་སོ་ལགས་སོ། 水果ལ་བོད་སྐད་ག་རེ་ལབ་གི་རེད་ལ། ཤིང་ཏོག་གི་རིགས། ཤིང་ཏོག་གི་རིགས་རེད་དེ་ཡོད་རེད། ལགས་སོ། འོ་ཡ་ད་དྲི་བ་གསུམ་ཡོད་རེད་བ། ལགས་སོ། དྲི་བ་གསུམ་དེ་ལ་བོད་སྐད་ག་རེ་ལབ་གི་རེད་ལ། སྐྱེ་བོ། སྐྱེ་བོ། འོ་འགྲིག་གི་ཡོད་རེད། ལགས་སོ། ད་དྲི་བ་རྗེས་མ་གཉིས་ཡོད་རེད་བ། ལགས་སོ། 出租车ཟེར་ནས་ཅིག་འགྲོ་ཡ་མི་འདུག་བ། གླ་སྤྱོད་རླངས་འཁོར། འོ་གླ་སྤྱོད་རླངས་འཁོར་རེད་ལ། ལགས་སོ། ད་དྲི་བ་རྗེས་མ་གཅིག་ཡོད་རེད། དྲི་བ་རྗེས་མ་དེ་ལ་ཡ་དེ་ཁོ་ཡོད་རེད། དེ་ལ་བོད་སྐད་ག་རེ་ལབ་གི་རེད། དེ་ལ། དེ་ལ་ག་རེ་ཟེར། ལྗིད་སྨྱུག་ལྗིད་སྨྱུག་འགྲིག་གི་རེད། འགྲིག་གི་རེད། ལགས་སོ་ལགས་སོ། དེ་ དངོས་གནས་དྲང་གནས་དཔེ་མི་སྲིད་པ་ཕ་སྐད་གཙང་མ་རེད། ཚང་མ་མུ་མཐུད་ནས་ཤུགས་རྒྱག་རོགས་རེད་ཡ། ལགས་སོ། ཁྱེད་ཡང་བསམ་ཚོར་ཅིག་རྒན་ལགས་ཀྱི་ཐད་གཏོང་དང་དེ་འདྲ་མཐོང་མྱོང་ཡོད། ལགས་སོ་ལགས་སོ། ཧ་ལས་པ་དགའ་པོ་འདུག་ལགས་སོ། བཀའ་ ང་རང་ཡིན་ན་ད་ང་རིག་གནས་རྒྱ་ཆེན་པོ་ཞིག་ཡོད་མ་རེད་དེ། ང་དེའི་སྐོར་ལས་ཀ་ལས་བསྡད་མཁན། རིག་གནས་ཐོན་རྫས་སྐོར་བཟོ་བསྡད་མཁན་དེ་འདྲའི་འཆར་འགོད་བྱེད་མཁན་དེ་འདྲ་ཅིག་ཡིན་པ། དེ་དངོས་གནས་སེམས་ནང་ལ་དགའ་འོས་པ་ཅིག་རེད་འདུག་ལགས་སོ་ལགས་སོ། ད་ལྟ་ཁྱེད་རང་གི་ཁོར་ཡུག་དེ་འདྲ་ཅིག་འོག་ལ་ཡང་དམིགས་བསལ་གྱི་དེ་འདྲའི་ལས་ཀ་ཅིག་ལས་བསྡད་དུས་མ་ན་ཡང་ཁྱེད་ཀྱི་ག་འདྲ་ལབ་དགོས་རེད། རིན་ཐང་ཅིག་མངོན། དེ་ནས་ཅིག་ག་ལ་གང་ཐང་གི་ཐད་གཏོང་བྱེད་མཁན་ནང་ལོགས་ལ་ཅིག་བག་ཆགས་ཡག་པོ་ཅིག་བཞག་འགྲོ་གི་འདུག་དངོས་གནས་རྗེས་སུ་ཡི་རང་ཡོད། ད་ནང་བཞིན་གྱི་དཔེ་ཆ་ནས་བཞག་ན་དེ་ཚོ་སྤྲད་ཡག་གི་བྱ་དགའ་དེ་འདྲ་འདུག་ཨ། དེ་ཅིག་དམིགས་བསལ་གྱི་ངོ་ཐོག་གི་རྒྱབ་སྐྱོར་བཟོ་དགོས་ན་ང་ཚོ་བོད་པ་རང་གི་ཐོན་རྫས་དེ་འདྲ་མང་པོ་ཆ་བགོས་བྱས་བཞག་ཡོད། ཞུ་བ་ཡང་རིན་པ་མེད་རིགས་ཐོག་ནས་ཁྱེད་རང་གི་དེ་འདྲ་མི་གཞན་དག་ལ་ལག་རྟགས་སྤྲད་ཡག་དང་དེ་འདྲའི་སྐོར་རྒྱབ་སྐྱོར་བྱེད་དགོས་ན་ངོ་ཐོག་གི་བཟོ་ན་འགྲིག་གི་རེད། ལགས་སོ་ལགས་སོ། དེ་ནང་ལ་མང་པོ་ཅིག་ཡོད། དེ་རྗེས་མ་དེ་ཁྱེད་རང་ཚོ་ལས་ཀ་ལས་མཁན་ཅིག་གིས་ད་ཅིག་ཁ་པར་ཨང་གྲངས་ཅིག་ང་སྤྲད་དང་ངོ་ཐོག་ཕར་ཚུར་ཁ་བརྡ་བྱས་ན་ཐག་རེད། རིན་པ་མེད་པའི་ཐོག་ནས་དེ་ཚོ་ཅིག་སྤྲད་ཡག་དང་དེ་ཚོ་དངོས་གནས་ང་རང་ཡིན་ན་ལས་ཧ་ལས་པ་དགའ་པོ་འདུག་དངོས་གནས་འདུག་ལགས་སོ་ལགས་སོ། བཀའ་དྲིན་ཆེ་ལགས། ཁ་དྲོ། ཡ་དེ་ནས་ང་ཚོ་ཚང་མ་མུ་མཐུད་མཉམ་དུ་ཤུགས་རྒྱག་རེད་ལགས། ཡ་དེ་ནས་སྐུ་ཚེ་རིང་། ཡ། ཁོང་གིས་བོད་ཡིག་སྦྱང་མྱོང་ཡོད་རེད་ལ། ལས་སུ་སྦྱང་མྱོང་ཡོད། ལས་སུ་སྦྱང་མྱོང་ཡོད་རེད་བ། ད་ནི། ཨ་ལ་ངོ་ཚ་དགོས་ཀྱི་མ་རེད། ཕ་སྐད་མ་ཡིག་བཤད་ན་ངོ་ཚ་ཡོད་མ་རེད་བ། གཞན་དག་མི་རིགས་ཚོ་ལ་ག་འདྲ་འདུག་ཅིག་ལྟོས་དང་། དཔེ་ལྟ་ས་འདུག་བ། དངོས་གནས་དྲང་གནས། ང་ཚོ་ཉམ་ཐག་དང་ནད་པ་མི་རིགས་ཡོང་འགྲོ་གི་འདུག་བ། དེ་ཅིག་ལྟོས་དང་། དངོས་གནས་དྲང་གནས་ཁ་ཤས་ཅིག་ད་དྲི་བ་འདྲི་དུས་ར་བྲོས་འགྲོ་གི་འདུག་བ། ཕ་སྐད་མ་ཡིག་བཤད་དེ་ངོ་ཚ་གི་འདུག་ཕ་སྐད་མ་ཡིག་ལབ་དུས་རྒྱ་སྐད་ལབ་དགོས་ཟེར་གི་འདུག་བ། དེ་འདྲ་ལབ་སོང་ན་དེ་ནི་དངོས་གནས་དྲང་གནས་དེ་མ་འགྲོ་བའི་མཚོན་རྟགས་རེད་བ། བོད་སྐད་ད་ཏིག་ཙམ་ཤེས་ཀྱི་རེད་བ་ལ། འོ་ཡ་དེ་ནི་བོད་ཡིག་ཤེས་ཀྱི་ཡོད་ན་སེ་འབྲས་དགེ་གསུམ་ག་རེ་གསུམ་རེད། སེ་འབྲས་དགེ་གསུམ། དེ་ན་ལབ་ཀྱི་ཡོད་རེད། ལྷ་ས་ནས་དགོན་པ་མཇལ་མྱོང་ཡོད་ལ། མཇལ་མྱོང་ཡོད་ཨེ། ག་རེ་མཇལ་མྱོང་ཡོད། དགོན་པ་ག་རེ་མཇལ་མྱོང་། གཙུག་ལག་ཁང་གི་པོ་ཏ་ལ་དེ་གའི། གཙུག་ལག་ཁང་པོ་ཏ་ལ་དེ་གའི། ངོ་ཚ་དགོས་ཀྱི་མ་རེད། སེ་ར་དགོན་པ་མཇལ་མྱོང་ཡོད། མེད་ལ། མེད། ཨ་ཡེ། དགའ་ལྡན། དགའ་ལྡན་ཡིན། དགའ་ལྡན་རེད། གཅིག་ད་གཅིག་མ་གཏོགས་ལྷག་མ་རེད། སེ་ར་འདྲེ། ག་རེ་རེད། གཅིག་མ་གཏོགས་ཡོད་མ་རེད། ཤུགས་ཀྱིས་རྒྱག་རོགས་བྱེད། དངོས་གནས་དྲང་གནས་ཤུགས་ཀྱིས་རྒྱབ་ཤོག་ཕལ་ཆེར་ཁྱེད་མཇལ་ཡོང་ན་ཐང་། འབྲས་སྤུངས་རེད་བ། ངོ་ཚ་དགོས་ཀྱི་མ་རེད། མཉམ་དུ་སློབ་སྦྱོང་ཚོ། ངས་ཡང་མི་ཤེས་ཚང་མ། ངོ་ཚ་གི་མེད། ངོ་ཚ་དགོས་དོན་ཡོད་མ་རེད་བ། སློབ་སྦྱོང་བཟོ་དུས་ངོ་ཚ་དགོས་གི་མ་རེད། ཕ་སྐད་བཤད་དུས་ངོ་ཚ་དགོས་གི་མ་རེད། མ་ཤེས་ན། དེ་ནས་མ་སྦྱངས་དེ་ཚོ་མ་བས་ན་དེ་ནས་ངོ་ཚ་གི་རེད་བ། ད་ལྟ་ནས་ནི་ང་ཚོ་སློབ་སྦྱོང་བཟོ་སྐབས་སླེབས་བསྡད་ཡོད་རེད། དེ་ནས་ཚང་མ་ཤེས་བསྡད་ཡ་ཡོད་མ་རེད་བ། ཡ་དེ་ནས་དྲི་བ་ད་རྩ་པོ་ཅིག་འདྲི་ཡ་རེད། དྲི་བ་རྩེ་འདྲི་སོང་ཆ་ཅི་རེད། ད་དྲི་བ་བཞི་ཡོད་རེད་བ་ལ། ཤུགས་ཀྱིས་རྒྱག་རོགས་རེད། ངོ་ཚ་ཡ་ཡོད་མ་རེད། ཁྱེད་ད་དངོས་གནས་དྲང་གནས་དཔེ་མི་སྲིད་པ་ཡག་པོ་རེད་ཚར་རེད། ཁ་ཤས་ཡིན་ན་ངོ་དེ་སྟོན་ངོ་ཟ་གི་མ་རེད། སྐད་ཆ་ཡང་ལབ་ངོ་ཟ་གི་མ་རེད། དེ་འདྲ་མ་གི་དེ་ནས་གལ་ཆེ་འབྱུང་ཡོང་གི་མ་རེད་བ། ཨ་རེད། མ་འོངས་པ་ག་དུས་ཆེན་པོ་ག་ལ་འགྲོ་བསམ་པ་རེ་བ་ཨ་ཡོད་ལ། རེ་བ་ལས་ཚ་ཡོད་ན། ལས་ཚ་ཡོད་ན་ཨེ། རེ་བ་ཉམས་ཉེས་ན་མ་རེད་བ། རེ་བ་མེད་ན་དེ་ནས་ཤི་སོང་བ་ནང་བཞིན་ཆགས་འགྲོ་གི་རེད་བ། དངོས་གནས་དྲང་གནས་སེམས་ཟེར་སྤོབས་པ་ཟེར་ཡ་དེ་ཉམས་ཉེས་ནི་མ་རེད། དངོས་གནས་དྲང་གནས་སྤོབས་པ་ཟེར་ཡ་དེ་མུ་མཐུད་ནས་ཤུགས་རྒྱག་འགྲོ་གི་རེད་བ། དེ་ཡིན་དུས། ད་དུང་ཡང་མུ་མཐུད་དུ་འཚོ་དགོས་ཀྱི་རེད། ད་མ་འོངས་པ་ང་ཚོ་ལོ་ཆུང་པོ་རེད་བ། རེ་བ་ཆེན་པོ་ཡོད་ཀྱི་རེད། དེ་ཡིན་དུས་ད་ངོ་ཕུག་ཟེར་ཡ་ངོ་ཟེར་ཡ་དེ་ཚ་ཡ་དེ་དངོས་གནས་དྲང་གནས་ཅིག་ཐབས་སྡུག་རང་བཞིན་ཅིག་ཆགས་བསྡད་ཡོད་རེད། དངོས་གནས་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་དྲི་བ་ཉུང་ཉུང་ཅིག་ལབ་དགོས་ན་ཡང་ཕ་སྐད་མ་ཡིག་སྐོར་ནས་རེད་བ། དེ་ལ་ངོ་ཚ་དགོས་ཡ་གལ་ཆེ་ཡོད་མ་རེད། མ་ཤེས་མ་ལབ་ན་དེ་ལ་ངོ་ཚ་གི་རེད་བ། ཨ་རེད་ལ། དེ་ང་ཚོ་སློབ་སྦྱོང་བཟོ་དུས་ངོ་ཚ་ཡ་ག་ཡོད་རེད། དངོས་གནས་ཡོད་མ་རེད། ཚང་མ་ཤེས་བསྡད་ཡ་ཡོད་མ་རེད་བ། ཡ་དེ་ནས་ངས་དྲི་བ་ཉུང་ཉུང་ཅིག་འདྲི་རེད་ལ། སེ་འབྲས་དགའ་གསུམ་ད་ཤེས་འདུག་བ། ཅིག་ལབ་ད། ཨ་ལ། སེ་ར་དགོན་པ་འབྲས་སྤུངས། དེ་ནས། སེ་ར་དང་དགའ་ལྡན་དང་འབྲས་སྤུངས། ཨོ། ད་ལབ་སོང་། དེ་ནས་དུས་བཞི་ག་རེ་བཞི་རེད། དབྱར་དགུན་སྟོན་དཔྱིད། མེད། དབྱར་དགུན་སྟོན་དཔྱིད། དངོས་གནས་དྲང་གནས་ཡག་པོ་ལབ་སོང་། ད་དྲི་བ་གསུམ་ཡོད་རེད་བ། དྲི་བ་གསུམ་ནི་ཤུགས་ཀྱིས་རྒྱག་རོགས་བྱེད་རེད། དྲི་བ་གསུམ་གཅིག་ལ་ཁྲུ་ཚོ་ཁྲི་ཟེར་ནས་གཅིག་མི་འདུག་བ། ཁྲུ་ཚོ་ཁྲི། དེ་ལ་བོད་སྐད་ག་རེ་ལབ་གི་རེད། རླངས་འཁོར། རླངས་འཁོར། ཨོ། ཏག་ཏག་རེད། གླ་ཟ་འདུག་མཁན་རེད་བ། རླངས་འཁོར་ཟེར་གི་རེད། ཡ་ད་དྲི་བ་གཉིས་མ་གཏོགས་ཡོད་མ་རེད་བ། དྲི་བ་གཉིས་ལ་ཤུགས་ཀྱིས་རྒྱག་རོགས་བྱེད་རེད། ཕིང་གོ་བོད་སྐད་ག་རེ་ལབ་གི་རེད། ཀུ་ཤུ། ཀུ་ཤུ་རེད་བ། ཡ་དེ་ནས་ཇུས་ཚ་ལ། ཚ་ལུ་མ། ཚ་ལུ་མ། ཨོ་ཡ། དངོས་གནས་དྲང་གནས་དཔེ་མི་སྲིད་པ་ཡག་པོ་ལབ་སོང་བ་རེད། ཁྱེད་དང་ཁྱེད་འདྲ་བོ་ང་ཚོ་མི་རིགས་ལ་དགོས་མཁོ་ཡོད་གི་རེད། དངོས་གནས་ཡོད་གི་རེད། མུ་མཐུད་ཤུགས་རྒྱག་རོགས་བྱེད་རེད། ཡ་བཀའ་དྲིན་ཆེ། ཀན་སུའུ་ཀན་ལྷོ་ཡིན། ད་ག། ཀན་སུའུ་ཀན་ལྷོ་མིང་ལ། ངའི་མྱིང་ཚང་ལྷ་མོ་ཟེར། ཚང་ལྷ་མོ་ཟེར་གི་ར། ཨོ་ཡ། དེ་ནས་ཁྱོད་བོད་ཡིག་སྦྱང་མྱོང་ཡོད། བོད་ཡིག་སྦྱང་མྱོང་ཡོད། བོད་ཡིག་སྦྱང་མྱོང་ཡོད་རོ། ཨོ་ཡ། བོད་ཡིག་སྦྱང་མྱོང་ཡོད་ན་དབྱངས་གསལ་34་ག་རེ་རེད། ས་ཚིགས་30། ག་ཁ་ག་ང་ཅ་ཆ་ཇ་ཉ་ད་ཐ་ད་ན་པ་ཕ་བ་མ་ཙ་ཚ་ན་བ། ཆ་དེར་གཏོང་བ། ད་ཅིག་ད་ལྟ་སྤྱི་ཚོགས་ཀྱི་འཕེལ་རྒྱས་དང་སྦྲགས་བྱས་མི་མང་པོ་ཅིག་གིས་མིང་ཚིག་མང་པོ་ཅིག་ད་སོ་སོའི་ཕ་སྐད་ཐོག་ནས་བཤད་ཡ་དེ་དཀའ་ལས་ཁག་པོ་ཞེ་དྲག་ཆགས་བཞག་འདུག་ཨ། ད་ཅིག་རྒན་གོག་ཅིག་ནས་ལས་ཅིག་དུས་ཁ་པར་ཁ་པར་ཀྱང་ཧྲོ་ཅི་ཟེར་ནི་ཞིག་ཅིག་ཁ་པར་ཁ་ནས་ཡང་མ་ཐོན་ཡ་ཅིག་དེ་བསམ་བློ་ཞིག་གཏོང་དུས་དངོས་གནས་བློ་ཕམ་དགོས་ཡ་ཞིག་རེད་ཤག་རེད་ལ་དངོས་གནས། ཨ་ནི་ཨོ་ད་བྱས་ཙང་ང་ཚོ་གཞོན་སྐྱེས་ཚོ་ང་རའི་ལྟ་བ་ནང་ལ་ཡ་ཅིག་ད་རེས་ཁ་སང་གཞོན་སྐྱེས་དེ་ཚོ་ཅིག་ཡང་ཅིག་སོ་སོའི་མི་རིགས་དང་ད་མི་ད་ལྟ་རྒྱལ་ཁབ་སྲིད་ཇུས་བཟང་པོ་དེ་འདྲས་ཞིག་སྒང་ལ་ཡ་མི་ཅིག་སོ་སོའི་མི་རིགས་ཀྱི་རིག་གནས་དེ་ག་ལ་ཡ་དེ་བས་སློབ་སྦྱོང་བྱེད་ཡ་གི་གོ་སྐབས་དེ་འདྲས་ཞིག་ཡོད་རེད་པ། ད་དེའི་སྒང་ལ་ཡ་ང་ཚོས་བརྩོན་ལེན་བྱེད་དགོས་རེད་ཤག་ད་ཁ་ཤས་ཀྱིས་ཟེར་ན་ཅིག་སོ་སོའི་སྤུ་གུས་བོད་ཡིག་སྦྱང་དུས་ཙམ་པ་ཡ་ག་འདྲས་སོགས་རེད། ཨ་ཅིག་ད་བོད་ཡིག་སྦྱང་དུས་སྐུ་ལས་ཁག་པོ་ཞེ་དྲག་འདུག་ད་སྤུ་གུ་སྡུག་པོ་དེ་འདྲས་ཏིག་མེད་ཟེར་མཁན་ཨེ་འདྲས་ཡོད་འདུག་ཨ། ཨེ་འདྲས་ཐུག་དུས་ཡང་ངས་ང་རས་ག་འདྲས་ལོ་རེད། ང་རའི་ལྟ་བ་ཐོག་ནས་ཅིག་སློབ་གསོ་རྒྱག་གི་ཡོད། དཀའ་ལས་ཁག་པོ་ཡ་གང་ཡང་ཡོད་མ་རེད། ག་ལེ་ག་ལེ་སྦྱངས་པ་ཡིན་ན་ག་ལེ་ག་ལེ་ཤེས་ཀྱི་རེད་པ། ཨ་ཅིག་ལག་བཟང་མིན་སྤུ་གུ་ཡ་དང་པོ་ལོ་ཤེས་དགོས་ཡོད་ཟེར་ན་ཏག་ཏག་དེ་མ་རེད་པ། རེད་རེད། ཨ་ཅིག་གལ་སྲིད་ཁོ་ཚོས་མ་སྦྱངས་ཨ་ཞུ་བོ་སྟོང་ཉིད་ལ་ཡ་ཕྱིན་པ་ཡིན་ན་ཨ་བློ་ཕམ་པོ་ག་ཚོད་མ་རེད། རེད། ཨ་ངོ་གཅིག་ནས་ཡིན་ན་ད་མི་དེ་ཚོ་གང་པོ་ཀྲུང་ཧྭ་མི་རིགས་ཀྱི་རིག་གནས་ཀྱི་གྲུབ་ཆ་གལ་ཆེན་ཞིག་ཆགས་བསྡད་ཡོད་རེད་པ། ཨ་ཅིག་སྟོང་པ་ཆགས་པ་ཡིན་ན་ཨ་བློ་ཕམ་པོ་ཡ་ཞིག་རེད། རེད། ཡང་མི་རིགས་གཅིག་མེད་པ་འདྲ་ཆགས་འགྲོ་གི་རེད་པ། རེད་རེད། ཀྲུང་ཧྭ་མི་རིགས་སྤྱི་མཐུན་རྒྱལ་ཁབ་ལ་མི་རིགས་56་ཡོད་རེད་པ། མི་རིགས་56་ནང་ནས་ཡང་ང་ཚོ་ཁྱད་པར་མི་རིགས་གཅིག་རེད་པ། རེད། དེའི་ནང་ལོགས་ལ་ཡིན་དུས་ཅིག་རྒྱུན་མ་ཆད་པ་ཡིན་ན་ང་ཚོ་ཡང་རྒྱ་སྐད་ལབ་དེ་འདྲ་ཡིན་ན་ཡང་བོད་སྐད་ལབ་མི་ཤེས་མཁན་དེ་འདྲ་ཅིག་བྱུང་ན་ཡང་མི་རིགས་གཅིག་མེད་པ་ཆགས་འགྲོ་རེད་པ། རེད་རེད། ད་དཔེ་ མི་རིགས་56་གི་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཟེར་ནས་གྲུབ་ཡོད་རེད་པ། རེད་རེད། ད་བློ་ཕམ་དགོས་ཡ་དེ་ད་ཅིག་སོག་པོ་ས་དེར་བཤད་རེད་པ། སོག་པོའི་སྐད་དེ་ད་དཔེ་སྟོང་ གཏོང་འགྲོ་འདུག་ཨ། རེད་ལ། ཨ་ཅི་ཡང་སྔོག་ཡོང་དུས་ཙམ་པ་དངོས་གནས་དཀའ་ལས་ཁག་པོ་ཞེ་དྲག་ཡོད་མ་རེད། ལགས་སོ་ལགས་སོ། ད་ཅི་འདྲ་པོ་དེ་རིང་གི་ག་རེ་རེད། ད་ང་རང་གི་ཐད་གཏོང་གི་ལེ་ཚན་ལ་དེ་འདྲའི་སྐད་ཆ་བཤད་དེ་འདྲ་ཡིན་ན་དངོས་གནས་དྲང་གནས་དཔེ་དགའ་པོ་བྱུང་སོང་རེད། མུ་མཐུད་ནས་ཡང་ང་ལ་སེམས་ཚོར་ག་རེ་རེད། ད་སེམས་འགུལ་མི་འདྲ་བ་ཐེབས་སོང་། ཡང་ཅིག་ག་རེ་རེད། མུ་མཐུད་ནས་ག་འདྲ་བྱེད་དགོས་འདུག་ཧ་གོ་དེ་འདྲ་གི་བསམ་བློ་མང་པོ་ཅིག་སྤྲད་སོང་། དངོས་གནས་དྲང་གནས་བཀའ་དྲིན་ཆེ་ཞུ་གི་ཡིན། དེ་ནས་མཇུག་མཐར་སྨོན་ལམ་ཡག་པོ་ཅིག་རྒྱག་རོགས་གྱིས། ཨ་ཅི་མ་འོངས་ཁྱེད་རང་གི་ལེ་ཚན་འདི་ཡག་ཐོག་ཡག་བརྩེགས་ཡོང་བ་དང་། ད་ག་ནང་བཞིན་ད་ང་ཚོའི་ད་ལྟ་ཐད་གཏོང་གཟིགས་དང་གཟིགས་བཞིན་པའི་གཟིགས་མོ་བ་ལྷན་རྒྱས་ཡིན་ནའི་ལས་ཅིག་མ་འོངས་པའི་ལོ་ཟླའི་ནང་ལ་ཡང་སྐུ་གཟུགས་གསལ་ཐང་བྱ་བ་ལམ་འགྲོ་ཁྱིམ་ཚང་འཆམ་མཐུན་ནད་མེད་ཚེ་རིང་གང་བསམ་ལས་ལ་རེ་བའི་འབྲས་བཟང་སྨིན་པའི་བཀྲ་ཤིས་སྨོན་འདུན་ཞུ་གི་ཡིན། ལགས་སོ། ལགས་སོ་ལགས་སོ། བཀའ་དྲིན་ཆེ། དངོས་གནས་དྲང་གནས་བོད་ཀྱི་མཛངས་མ་རེད་འདུག་བཀའ་དྲིན་ཆེ་ཨ་ལགས། ཚེ་རིང་། ཁྱེད་གཉིས་བར་དུ་བོད་སྐད་གོ་གི་འདུག་ 说不通。མ་གོ། མི་གོ་བས། ཁྱེད་གཉིས་བར་དུ་ཁྱེད་གཉིས་དེ་རེད་བ། བཟའ་ཟླ་ཨ་རེད། རེད་ཨང་། ཁྱེད་གཉིས་བཟའ་ཟླ་ཡིན་ན་བོད་སྐད་ལབ་དགོས་རེད། ད་དེ་འདི་སྤུ་གུ་ཆུང་ཆུང་དེ་ཚོ་ལ་ཡང་རྒྱ་སྐད་མ་གཏོགས་ལབ་ཡ་ཡོད་མ་རེད། བོད་ཡིག་ཞིག་ལྟ་དགོས་རེད་རེད། དེ་རེད། ང་ཚོ་མདོ་དབུས་ཁམས་གསུམ་མང་ཕལ་ཆེར་དེ་ཡི་གེ་གཅིག་པ་རེད། བོད་སྐད་གཅིག་པ། གང་ལྟར་ན་མི་རིགས་གཅིག་པ་རེད། རིག་གཞུང་གཅིག་པ་རེད། སྐད་ཡིག་གཅིག་པ་རེད། མི་རྒྱུད་གཅིག་པ་རེད། ཁྱིམ་ཚང་གཅིག་པ་རེད་བ། དེ་རེད། འོ་ཡ་དེ་ཡིན་དུས་ཁྱེད་གཉིས་ཡང་ཁྱིམ་ཚང་གཅིག་པ་རེད་བ། ཁྱིམ་ཚང་གཅིག་པ་ཡིན་ན་ཁྱེད་གཉིས་བར་ལ་རྒྱ་སྐད་ལབ་དགོས་ཚར་ན་དེ་ནས་ཁྱེད་གཉིས་ལ་ད་ཤ་རུས་པ་ཟེར་ན་ཡང་དེ་ཙམ་འབུལ་ཡ་ཡོད་མ་རེད་བ། ཨེ་རེད། དེ་རེད། དེ་ཡིན་ན་བོད་སྐད་ག་ལེ་ག་ལེ་ལབ་དགོས་རེད། བོད་སྐད་ག་ལེ་ག་ལེ་ཤོད་ཟེར། ག་ལེ་ག་ལེ་ཤོད་དགོས། ཨོ་ཡ། ཡང་ན་ཨ་མདོ་སྐད་ཤུགས་ཆེ་ན་ཆོག་རེད། ལྷ་ས་སྐད་ཤུགས་ཆེ་སོང་ན་ཡང་གནད་འགག་ཡོད་མ་རེད་བ། གང་ལྟར་བོད་ཡིག་ཡག་པོ་ཅིག་བོད་སྐད་ཡག་པོ་ཅིག་ལབ་རྒྱུ་ན་ཡིན་ཆ་ཚང་གི་ཡག་པོ་ཡོང་འགྲོ་གི་རེད་བ། ག་ལེ་ག་ལེ་ལབ་དགོས་ཀྱི་རེད། ད་དེ་དེ་འདྲས་ཅིག་ལབ་དགོས་རེད་ད། རེད། དེ་ཨ་ར་ཨ་བོད་བརྒྱུད་ནང་བསྟན་ལ་གྲུབ་མཐའ་ག་ཚོད་ཡོད་རེད། བོད་བརྒྱུད་ནང་བསྟན་ལ་གྲུབ་མཐའ་དེ་ཡོད་རེད། བཀའ་བརྒྱུད་ས་སྐྱ་དགེ་ལུགས་རྙིང་མ། དེའི་ཐོག་ལ་ཇོ་ནང་བོན་པོ། རེད་རེད་རེད། དཔེ་མི་སྲིད་པ་ཡག་པོ་གསུངས་སོང་། ད་ཐ་སྙད་གསར་པ་སྐོར་ནས་འདྲི་བ་རེད་ལ། རེད་རེད། 手机。 ལག་འཕྲིན། ལག་འཕྲིན་རེད་བ། ཨོ་ཡ། 咖啡。 咖啡自家。 奶茶。 འོ་ཇ། འོ་ཇ་རེད་བ། ཡ་ད་དྲི་བ་གསུམ་རེ་གསུམ་རེ་ཡོད་རེད་བ། ཁྱེད་ལ་བཞི་ཡོད་རེད། ཁྱེད་ལ་གསུམ། ཨོ་ཁྱེད་ལ་བཞི་ཡོད་རེད། ཡ་དེ་ནས་དྲི་བ་ག་འདྲ་འདྲི་གི་འདུག་ཟེར་ན། 青椒。 གསེར་དངུལ། གསེར་དངུལ་རེད་བ། ཨོ་ཡ། 奔驰。 奔驰ཟེར་ན་མ་ཞབས་ཞུ་ལོང་། ཞབས་ཞུ་ནི་མ་རེད། 奔驰。 ཞབས་ཞུ་མ་རེད། ཞབས་ཞུ་ཡིན་ན་དེ་རེད་བ། 公交。公交车ཟེར་མི་འདུག་བ། 奔驰ཡིན་ན་ཡང་ཁ་ཁ་རེད་བ། ཅིག་ལྟོས་དང་། 奔驰ཟེར་དུས། ཅིག་ལྟོས་དང་ཅིག་ལྟོས་དང་། 奔驰ཟེར་རིན་འཁོར། འདུག་ད་ཟེར་འདུག་རིན་འཁོར། རིན་འཁོར་ཟེར་ན་རེད་ལ། ཆགས་བསྡད་ཡོད་རེད། ཡ་ཁོང་ལ་ད་དྲི་བ་གཉིས་ཡོད་རེད་བ། ཁྱེད་ལ། ཁྱེད་ལ་དྲི་བ་གསུམ་ཡོད་རེད། ཡ་དྲི་བ་གསུམ་ནང་ལོགས་ནས་ཡང་དྲི་བ་གཅིག་འདྲི་ཡོང་གི་ཡོད། 身份证。 ཐོབ་ཐང་དཔང་ཡིག་ཐོབ་ཐང་དཔང་ཡིག་ཨོ་ཡ་འགྲིག་གི་རེད། 中国邮政。 ཀྲུང་གོ་སྦྲག་སྲིད། ཨོ་ཡ། ད་ཁྱེད་ལ་དྲི་བ་གཅིག་མ་གཏོགས་ཡོད་མ་རེད། ཁྱེད་ལ་དྲི་བ་གཉིས་ཡོད་རེད་བ། ཡ་དེ་ནས་རྒན་ཁོང་ལ་ག་འདྲ་འདྲི་གི་འདུག་ཟེར་ན། 炒面。 炒面，炒面。炒面。དེ་དེ་ཟེར། ག་རེ་ཟེར། ངུ་ཐུག་ཨོ་ད་ག་རེད་ལ། ཡ་ད་དྲི་བ་རེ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 ་ཡོད་རེད་བ། དྲི་བ་མཇུག་མཐའ་རེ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 ་ཡོད་རེད། དེ་ནས། 水果。 སིལ་ཏོག་སིལ་ཏོག་རེད་བ། ཡ་ད་རྒན་ཁོང་ལ་དྲི་བ་གཅིག་ཡོད་རེད་བ། དྲི་བ་གཅིག་ལས་སླ་པོ་ཅིག་འདྲི་ཡོང་། 台球。 སྟག་ཕྲུག་ད་ག་འདྲ་ཤོག་ཡ། དེ། ཡ་ཁྱེད་གཉིས་དེ་རེ་རེ་གནང་ཨ་རེ། ཡ་དེ་ནས་ཨ་ར་པ་ཙ་རེ་འདོན་རོགས་བྱེད་རེ། ཡ་འདོན་ཤེས་ཀྱི་རེད་བ། ཤེས་ཤེས་ཤེས། གསུམ་གཉིས་གཅིག་ཨ་མ་ར་པ་ཙ་ན་ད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 ། ཨ་མ་ར་པ་ཙ་ད་ད་ད། ཡ་དང་པོ་གྲ་སྒྲིག་ཚར་མ་སོང་། ཡ་གཉིས་ཀ་གྲ་སྒྲིག་ཚར་སོང་། དགེ་ཡ་ཡོད་མ་རེད། ད་འདོན་ས་ཐོག་ཏུ་ཡོད་རེད། ཡ་གསུམ་གཉིས་གཅིག་ཨ་མ་ར་པ་ཙ་ན་ད་ད་ད། ཡ་མུ་མཐུད་ནས་ཤུགས་རྒྱག་རོགས་བྱེད་རེ། བཀའ་དྲིན་ཆེ། ཡ་ཚེ་རིང་ཨ། ཁྱེད་གཉིས་བསམ་ཚུལ་གསུང་ཡ་ཨ་ཡོད། བསམ་ཚུལ་ཡོད་ན་གཅིག་གསུང་རོགས་བྱེད་རེ། ཡ་དེ་ན་ཚུར་ཕེབས་དགོས། ཡ་མགྱོགས་པོ་ཡིན། ཡང་། ད་བསམ་ཚུལ་སྔོན་དང་གཅིག་པ་ཡིན་ཟེར། ག་རེ་ཟེར། ང་ཚོ་བོད་ཡིག་སྦྱོང་རྒྱུ་དང་བོད་སྐད་བཤད་རྒྱུ་དེ་ཡིན། ཁྱེད། ས་མུ་མཐུད་དུ་རྒྱུན་འཁྱོངས་དགོས་ཟེར་དང་། ལགས་སོ། དེ་བཀའ་དྲིན་ད་འདི་མི་ཆི་ཟེར་འགྲོ་གྲོང་ནང་ཡིན་ན་བར་སྐོར་ནང་ལོགས་ཡིན་ན་དེ་མི་དྲི་བ་འདྲི་ཐུག་དུས་ཐག་སོ་རང་རང་རང་གི་ནུས་པ་དང་བསྟུན་ནས་དེ་མི་དྲི་བ་ལན་རྒྱག་རྒྱུ་ཐག་གི་ཡིན་ན་ད་བོད་པ་སྦྱོང་བརྡར་ཟིག་གི་ཚུལ་དུ་བརྩིས་ན་ཆོག་གི་བསམ་གི་འདུག་རྒྱལ་ཁབ་གི་ཐད་ནས་ཡིན་ན། དེ་གཞན་པ་ཡིན་ན་ཆ་རེ་རྒྱལ་ཁབ་ཀྱི་ལན་གི་འབྲི་གི་ན་དེ་རྒྱལ་ཁབ་ཀྱི་ལན་རྒྱག་སྲིད་རྒྱལ་ཁབ་ཀྱི་ལན་ཡག་གོ་རྒྱུ་དེ་དེ་མིན་པ་དེ་བོད་ཡིག་ཐད་ཡིན་ན་བོད་ཡིག་གི་དེ་ད་རང་གི་ཤེས་ཚད། སེམས་ཁྲལ་དགོས་སོང་ཟེར་ན་ཡོད་རེད་བ། དགོན་པ། ག་རེ་གསུམ་རེད། སེ་ར་འབྲས་སྤུངས། ཨོ། དགའ་ལྡན། རེད་རེད་རེད། ཡ་ད་དྲི་བ་རྗེས་མ་ཅིག་ཡོད་རེད་བ། རྗེ་ཡབ་སྲས་གསུམ། རྗེ་ཡབ་སྲས་གསུམ། ག་རེ་ཟེར། ཁྲི་སྲོང་ལྡེ་བཙན། མ་རེད། རྗེ་ཙོང་ཁ་པ་བློ་བཟང་གྲགས་པ། རེད་རེད་རེད། མཁས་གྲུབ་དགེ་ལེགས་དཔལ་བཟང་། ཨོ། རྒྱལ་ཚབ་དར་མ་རིན་ཆེན། རེད་རེད་རེད་རེད། ཡ་དེ་ནས་མཇུག་མཐར་བོད་རིགས་སྤུན་ཟླ་མང་པོ་གསན་གཟིགས་གནང་ཡ། ཐད་གཏོང་ནང་ལོགས་དེ་ནས་སྨོན་ལམ་ཅིག་རྒྱག་རོགས་གྱིས། ཡང་ན་རང་ཐོག་མར་རང་གི་བསམ་ཚུལ་ཅིག་བརྗོད་རོགས། 祝大家健 བོད་སྐད་བོད་སྐད། 用藏语说吗？说什么呀？ ཚུར་ཉན་ཤོག་ཚུར་ཉན་ཤོག་དེ་ནས་མར་འགྲོ། མི་ཤེས་ང་འགྱོ་ཡ་མི་འཇུག་ཆེ་ཟེར་གོ། བསམ་ཚུལ་ཅིག་ལབ། ཚང་མ། གླུ་ལེན་རོགས་ཟེར། གླུ་唱不了，唱不了，唱不了。 གླུ་ལེན་ཐུབ་གི་མ་རེད་ཟེར། དེ་ཐུབ་ཀྱི་ཡོད་མ་རེད། 在说啥呀？ འཚོ་བ་བདེ་སྐྱིད་ལྡན་པར་ཤོག་འོ་ཡ་དེ་སྨོན་ལམ་ཅིག་རྒྱག་རོགས། 祝大家越来越好啊！ བོད་སྐད་ལབ་དགོས་ར། བོད་སྐད། ཚང་མས་བྱ་བའམ་ཡང་ན། བྱ་བའམ་ཡང་ན། ཚང་མའི་བསམ་དོན་ཡར་ངོའི་ཟླ་བཞིན་འགྲུབ་པར་ཤོག་འོ་ལགས་སོ། བཀའ་དྲིན་ཆེ། ཡ་དེ་གནང་རོགས་བྱེད་རེད། ཡ་ཚེ་རིང་། དེ་འདྲ་སོང་ཙང་ཉག་ཕྲ་བའི་གནས་ཚུལ་འདི་འདྲ་ཅིག་གི་འོག་ནོ། རྣམ་པ་ཚོ་གིས་ངའི་དྲ་རྒྱ་གི་ཐོག་ནོ་དབྱིན་ཇི་དང་ཡི་གེ་གཞན་དག་དེ་འདྲ་བྲིས་འདུག་འོག་ནོ། ད་རྣམ་པ་ཚོ་འདི་མ་བྲིས་རོགས། རྣམ་པ་ཚོ་བྲིས་ཐུབ་ན་བོད་ཡིག་བྲིས་རོགས་བྱོས། ཚིག་ཡག་པོ་བྲིས་ན་འདྲ་སྡུག་ཅག་བྲིས་ན་འདྲ་ག་རེ་བྲིས་ན་ཁྱད་པར་མི་འདུག་གང་ལྟར་བྲིས་ཡག་དེ་བོད་ཡིག་བྲིས་རོགས་བྱོས་ཟེར་རྣམ་པ་ཚོ་དེ་ཞུ་འདོད་བྱུང་། ཁ་བའི་ལྗོངས་ཀྱི་སྨོན་ལམ་དང་པོ། དབུས་གཙང་སྟོད་ནས་རྟེན་འབྲེལ་འགྲིག་སོང་། འཛམ་གླིང་རྒྱན་གྱི་གནས་མཆོག་འཁོར་སོང་། དགྲ་གཉེན་གཉེན་གསུམ་རྡོག་བྲོ་མཛེས་སོང་། ཁ་བའི་ལྗོངས་ཀྱི་སྨོན་ལམ་གཉིས་པ། མདོ་སྨད་ལ་བཞི་ནས་རྟེན་འབྲེལ་འགྲིག་སོང་། རྟ་ནོར་ལུག་གི་གཡང་རྟེན་འཁོར་སོང་། གདོང་གཉེན་གཉེན་གསུམ་སྐོར་བྲོ་འཁྲབ་སོང་། ཁ་བའི་ལྗོངས་ཀྱི་སྨོན་ལམ་གསུམ་པ། མདོ་སྟོད་ཁམས་ནས་རྟེན་འབྲེལ་འགྲིག་སོང་། རྨ་འབྲི་རྫ་ཡི་ཆུ་ཆེན་བཟང་སོང་། ལུས་ངག་གཉེན་གསུམ་ཡིད་སྤྲོ་བདེ་སོང་། མདོ་དབུས་ཁམས་གསུམ་ཕ་ས་ཕ་ཡུལ། བཀྲ་ཤིས་ཁ་བཏགས་རྟེན་འབྲེལ་འབུལ་ལོ། ཁ་བའི་ལྗོངས་ལ་འཛོམས་ས་འཛོམས་ཡུལ། ཡང་ཡང་འཛོམས་པའི་སྨོན་ལམ་བཏབ་སོང་། མདོ་དབུས་ཁམས་གསུམ་ཕ་ས་ཕ་ཡུལ། བཀྲ་ཤིས་ཁ་བཏགས་རྟེན་འབྲེལ་ཕུལ་ལོ། ཁ་བའི་ལྗོངས་ལ་འཛོམས་ས་འཛོམས་ཡུལ། ཡང་ཡང་འཛོམས་པའི་སྨོན་ལམ་བཏབ་སོང་། ལྗོངས་ཀྱི་སྨོན་ལམ་དང་པོ། དབུས་གཙང་སྟོད་ནས་རྟེན་འབྲེལ་འགྲིག་སོང་། འགྲོ་བ་ཀུན་གྱིས་བཏབ་པའི་སྨོན་ལམ། ཅི་བསམ་ལྷུན་གྱིས་འགྲུབ་པའི་བཀྲ་ཤིས། ཁ་བའི་ལྗོངས་ཀྱི་སྨོན་ལམ་ཡིན་པ། མདོ་སྨད་ལ་ཞི་ནས་རྟེན་འབྲེལ་འགྲིག་སོང་། ལོངས་སྤྱོད་ནོར་དབང་རྫོགས་ཡང་གི་སྨོན་ལམ། ཞི་བདེ་ལོངས་སྤྱོད་འབྱུང་བའི་བཀྲ་ཤིས། ཁ་བའི་ལྗོངས་ཀྱི་སྨོན་ལམ་གསུམ་པ། མདོ་སྟོད་ཁམས་ནས་རྟེན་འབྲེལ་འགྲིག་སོང་། ཆབ་ཆུ་རྟག་ཏུ་འཛོམས་པའི་སྨོན་ལམ། ཚེ་དང་བསོད་ནམས་འཕེལ་བའི་བཀྲ་ཤིས། མདོ་དབུས་ཁམས་གསུམ་ཕ་ས་ཕ་ཡུལ། བཀྲ་ཤིས་གཡང་གི་རྟེན་འབྲེལ་ཕུལ་ལོ། ཁ་བའི་ལྗོངས་ལ་སྐྱིད་ས་ཅིག་ཡོད། ཡང་ཡང་འཛོམས་པའི་སྨོན་ལམ་བཏབ་སོང་། མདོ་དབུས་ཁམས་གསུམ་ཕ་ས་ཕ་ཡུལ། བཀྲ་ཤིས་གཡང་གི་རྟེན་འབྲེལ་ཕུལ་ལོ། ཁ་བའི་ལྗོངས་ལ་སྐྱིད་ས་ཅིག་ཡོད། ཡང་ཡང་འཛོམས་པའི་སྨོན་ལམ་བཏབ་སོང་། ཁ་བའི་ལྗོངས་ལ་སྐྱིད་ས་ཅིག་ཡོད། ཡང་ཡང་འཛོམས་པའི་